ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བརྗོད་པ་ལྟར་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་གི་སུད་སི་གི་བརྙན་ཐུང་འདི་ད་ཕལ་ཆེར་ལཱསི་ཆགས་ཀྱི་འདུག་ད་རིང་མ་ནི་ད་ག་ལ་བ་ད་གུང་སེང་འགྲོ་གི་ཡོད་རོ། གུང་སེང་ག་པར་སླེབས་ཀྱི་ཡོད་མེད་ཁྱེད་རྣམ་པས་ལྟད་མོ་ལྟ་གི་བསྡད་བྱེད་རོ། ལྟད་མོ་ལ་མཐོང་གི་རེད། ཨ་ནི་མི་ཅིག་གསར་པ་ལྟ་མཁན་ནས་ཅི་མི་ཅིག་རྒྱབ་སྐྱོར་ཕ་མ་གནང་རོགས་གནང་ཞུ་ཡ་ཡིན་རོ། ལྟད་མོ་ལྟ་གི་གསར་པ་ཡིན་ན་དགའ་རྟགས་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་། ཚོགས་ཆུང་ཅི་མི་ཅིག་གནང་རོགས་གནང་ཞུ་ཡ་ཡིན་རོ། བརྙན་ཐུང་ལྟད་མོ་ཡག་པོ་རྒྱག་མཁན་ཕུལ་གྱི་ཡིན་ཁྱེད་རྣམ་པ་ལ། ཁྱེད་རྣམ་པ་ཚང་མ་ལྟད་མོ་མགོ་ནས་སྐུ་པར་དེ་བཟོ་རོགས་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ངས་སྟོན་གིན་སྟོན་གིན་བྱེད་དགོས་ད་དེ་རིང་གི་བརྙན་ཐུང་འདི། རེ་ཌི་འགྲོ་རེ་ཌི། ད་གནམ་ཐང་འགྲོ་འགྲོ་འདུག་གནམ་ཐང་། ད་ངས་གནམ་ཐང་སླེབས་ར་དེ་ནས་སྟོན་གིན་སྟོན་གིན་བྱེད་དགོས། ཨོ་ད་ང་ཚོ་འགྲོ་དེ་དེ་ནས་ཕྱིན་ད། རེལ་ཝེ་སི་ཊེ་ཤན་འགྲོ་དེ་ད་དེ་བུ་དང་ཨ་མ་དང་ཚང་མ་འགྲོ་དེ་ཤི་དེ། ད་ང་ཚོ་འགྲོ་དེ་ད་དེ་མ་དེ་ངས་དེ་བྱེད་དགོས་ལེ་ངས་ལེ་ངས། ཨོ་ད་ད་དེ་གནམ་གྲུ་ད་སུད་སི་ཨེར་ལེན་གནམ་གྲུ་རེད། ད་ད་དེ་ནས་ཕེབས་འགྲོ་ཡ་རེད་ལེ། ད་དེ་ནས་གོ་ད་གནམ་གྲུ་ག་འདྲའི་རྫིག་པོ་དེ་དེ་ད་དེ་ཚང་མ་ཕེབས་འགྲོ་ཡ་རེད་ད། ཝའོ་དེ་འདྲའི་རྫིག་པོ། ད་ང་ཚོ་འགྲོ་ཡ་རེད་ལེ། ད་གནམ་གྲུ་སྒུག་དེ་ཡ་ད་དེ། ཨ་ཡིན་དེ་སུ་ཡིན་ན། ཨ་ཚང་ད་ག་ཅེ་ད་རྙོག་དྲ་མ་བྱེད་ལོ་ཚང་། ཆུ་ཁྲི་འགྲོ་ད་ལྷོད་ལྷོད་བྱེད་འགྲོ་ད། གུང་སེང་འདི་ནི་རྙོག་དྲ་བཤད་མ་རེད་ཡ་པ། གུང་སེང་འདི་ནི་ལྷོད་ལྷོད་བྱེད་སེམས་པ་སྐྱིད་པོ་ཅིག་གུང་སེང་འགྲོ་ད། མ་རེད། རེད་མ་རེད་ཚང་། ཡེས་ལ་ད། ཨོ་ད་ཕའི་ནལ་ལི་གནམ་ཐང་སླེབས་སོང་། ད་སྒུག་དེ་ཡ་གནམ་གྲུ་གནམ་གྲུ་དེ་རེད། གནམ་གྲུ་ད་ད། གནམ་གྲུ་ཕ་གི་རེད། ད་ང་ཚོ་སྒུག་ད་དེ་ན་འགྲོ་ཡ་རེད། དེ་རེད་གནམ་གྲུ་ཡ་ཨོ་མན་ཨེར། གནམ་ཐང་སླེབས་སོང་། ད་ལས་ཀ་ཚང་མ་ཚར། ཅ་ལག་ཚང་མ་བཏང་ཚར། ད་གནམ་གྲུ་སྒུག་དེ། ཨོ་ད་གནམ་གྲུ་དེ་ཀ་ལར་མ་འདྲ་འགྲོ་ཞིག་མཐོང་སོང་། གནམ་ཐང་ལ་ཡ་གནམ་གྲུ་ཀ་ལར་སྙིང་རྗེ་མོ་ཞིག་འདུག་ད་དེ་ཨེར་ལིང་ཁུས་ལས་ཞིག་འདུག་དེ་ནི་ཕར་གནམ་གྲུ་འདྲ་མི་འདྲ་འདུག་ད་འོ་ད་གནམ་གྲུའི་དགོང་དག་ཆུ་ཚོད་9་དེ་ཆ་ག་མ་ཞིག་མ་རེད། དེ་ནི་ངས་དེ་གའི་དེ་ནི་བྱེད་དགོས་ལས་ཉིན་རྣམ་པ་ཚོ་རྒྱབ་སྐྱོར་མུ་མཐུད་ནས་གནང་ཤོག་ལས། ད་ད་ལྟ་ཛུ་རིག་གི་གནམ་ཐང་ལ་ཡོད་ད། ཨོ་ད་ནི་ཛུ་རིག་གི་གནམ་ཐང་སླེབས་སོང་། ད་ཛུ་རིག་གནམ་ཐང་འདི་འདྲ་འགྲོ་རེད་ཤག་ད་གནམ་ཐང་འདི་འདི་ཡ་ད་གནམ་གྲུ་སྒུག་དེ་གནམ་གྲུ་དགོང་དག་མ་ཞིག་མི་འདུག་ར། གནམ་གྲུ་སེམས་འདི་སུ་དཔེ་ཡག་པོ་སེམས་འདི་རང་ཤག་སེམས་ཡག་པོ་ལ་འགྲོ་ད་ད། ཨོ་ད་ང་ཚོ་ལན་འདྲི་དུས་ལན་འདྲི་དུས་ད་དེ་ཊི་ཀེ་ཊི་དེ་ཊི་ཀེ་ཊི་ཊི་ཀེ་ཊི་འདི་རེད། ད་ང་ཚོ་དེ་ཊི་ཀེ་ཊི་དེ་ད་ད་དེ་གནམ་གྲུ་ལན་བོར་ཌིང་སྒུག་དུས་སོ་ད་སྒུག་དུས་ཡ་ད་མར་འགྲོ་ཤེས་རེད་ད། ད་ང་ཚོ་ཚར་སོང་མར་འགྲོ་དུས་ཅ་ལག་ཁྱེར་ནས་ད་གནམ་གྲུ་ནས་འགྲོ་དུས་ད་གནམ་གྲུ་ཕ་གི་འདུག Place the mask over your nose and mouth and breathe normally. The mask can be adjusted by tightening the elastic bands. Ensure that your own mask is correctly. ضيوفنا الكرام، لقد بدأنا الآن بالخطوط التسجيل. انتبه، أنت تقترب من نهاية الممشى الكهربائي. མུས་ཀཊ་གནམ་ཐང་སླེབས་ཏེ་ད་མུས་ཀཊ་ནས་ད་སྦེང་ལོར་མར་ཐོན་འགྲོ་གི་ད། نلفت انتباه المسافرين الكرام على ضرورة ཨོ་ད་ཕའི་ནལ་བེང་ག་ལུར་སླེབས་སོང་། ད་འདི་ཅ་ལག་ཚང་མ་སླེབས་སོང་ད། ཅ་ལག་ཚང་མ་འདི་བ་དེ་ཡང་འབྱོར་སོང་ལེ། ད་འདི་ཅ་ལག་ལ་གེཇ་སླེབས་སོང་། དེར་ལ་གེཇ་ཚང་མ་སླེབས་ཏེ།